ད་ང་ཚོ་ལས་བསགས་པ་རེད་གསུངས་པ་རེད་ད། ད་ལས་དེ་ལ་མང་པོ་འདུག་ག། ཚེ་རིང་པོ་ཡོང་ཡག་གི་ལས་གཅིག་འདུག་ག། ནད་མེད་བདེ་ཐང་ཡོང་ཡག་གི་ལས་དེ་འདྲ་འདུག་ག། ད་ག་ནང་བཞིན་གྱི་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་ལེན་པའི་ལས་དེ་འདྲ་འདུག་ག། ད་ག་ནང་བཞིན་གྱི་ཤེས་རབ་ཕུན་སུམ་ཚོགས་པ་ཆགས་ཡག་གི་ལས་དེ་འདྲ་ཡོང་ཆོག་གི་འདུག་ག། ད་ང་ཚོ་ཚེ་རིང་པོ་ཆགས་ཡག་གི་ལས་ག་རེ་ཡོད་རེད་ཟེར་ནས་ཟེར་གྱི་འདུག་ན། ཚེ་རིང་པོ་ཆགས་ཡག་གི་ལས་ཟེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་སུ་དང་སུ་ཡིན་ནའི་ལས་གཅིག་མི་ཚེ་རིང་པོ་རེ་ཞིག་ཕར་སྡོད་རོགས་ཟེར་ན་བསམ་བསམ་ཚུལ་དེ་རེད། ང་ཚོའི་ངོས་ནས་ཆ་མཚོན་པ་ཡིན་ནའི་ལས་ང་ཚོ་ཚང་མ་ལོག་གང་ཁ་མར་ལོག་སྡོད་མཁན་དགེ་རྒན་དེ་ཡིན་ན་ཡང་འདྲ། ཁ་ཡར་ལོག་བསྡད་པའི་ཁྱེད་རང་རྣམ་པ་ཡིན་ན་ཡང་འདྲ། མི་ཚེ་རིང་པོ་སྡོད་རོགས་ཟེར་ན་བསམ་བསམ་གྱི་བསམ་ཚུལ་ཡོང་མཁན་རྐྱང་རྐྱང་རེད། དཔེར་ན་ང་ཚོའི་ངོས་ནས་ཆ་མཚོན་ན་ལས་སྔ་མ་དང་མ་འདྲ་གི་དེང་ཆར་ཕྲན་བུ་གཅིག་གིས་སྨོན་ལམ་བཅས་བརྒྱབ་བསམ་བློ་བཅས་ཏོག་ཙམ་འཁོར་གྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་རེད་ག་ས་ག་ལ་ཕན་རེ་ཆ་ལ་ཕྲན་བུ་ཞིག་ཐོགས་ཀྱི་ཡོད་རེད། དེ་སོང་གཅིག་ནད་མེད་བདེ་ཐང་རེ་གཅིག་གི་ཐོག་ནས་ཕར་ཙམ་ཞིག་སྡོད་རོགས་བྱས་ན་བསམ་བསམ་བསམ་བློ་དེ་འཁོར་གྱི་ཡོད་རེད། ཕན་མ་ཐོགས་ན་ཁོ་དེ་འདྲས་དེ་འདྲས་ཅིག་རེད་བསམ་བསམ། ག་དུས་ཤི་ནའི་ལས་གྲྭ་པ་གྲྭ་རྐྱང་ཁོ་དེ་འདྲས་དེ་འདྲས་རེད་བསམ་བསམ། ད་ད་ལྟ་ཕན་ཞིག་ཐོགས་ཀྱི་ཡོད་ཙང་ཕར་ཙམ་ཅིག་སྡོད་ཐུབ་རོགས་བྱས་ན་བསམ་བསམ་བསམ་བློ་དེ་འཁོར་གྱི་ཡོད་རེད་པ། ཕར་ཙམ་ཅིག་ཕན་ཞིག་ཐོགས་རོགས་བྱས་ན་བསམ། ད་ང་ཚོ་ད་ལྟ་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་ནག་ཁུང་ནང་བཞིན་ཆགས་བྱས་དཔེ་མུན་ནག་ཞེ་པོ་ཆགས་བྱས་པའི་ཁ་ཐུག་དེ་ང་ཚོས་སྒྲོན་མེ་སྤར་དགོས་ད་ཟེར་ནས་རྒན་རིན་པོ་ཆེ་ཞེ་པོ་གསུང་གི་འདུག་བ། དེ་སོང་ང་ཚོ་གང་ག་ད་བསམ་བློ་ཡག་པོ་བཏང་དགོས་ད། ད་ང་ཚོ་ཚེ་རིང་པོ་ཡོང་ཡག་གི་ལས་བྱེད་ཡོད་རེད་པ། ང་ཚོ་ནམ་རྒྱུན་ཚེ་རིང་པོ་ཡོང་ཡག་གི་ལས་ག་རེ་བསགས་དགོས་རེད་ཟེར་ལབ་དུས་དུ་ཨ་ནི་སྔོན་ལ་ཡང་ཕྱག་མོ་ཞུ་བར་འགྲོ་ག་བྱེད་ཀྱི་འདུག་བ། ཐུགས་དམ་བརྟག་དཔྱད་བཏང་མཁན་དེ་འོ་ད་ཁྱེད་རང་ལ་ཚུལ་པོ་ཞེ་པོ་ཞིག་འདུག་བ། རྣམ་རྒྱལ་ཚེ་ཆོག་བཏང་དགོས་འདུག་བ། སྟོང་མཆོད་བླུག་དགོས་འདུག་བ་ཟེར་ནས་བར་ཆད་འདུག་བ་ཟེར་འདི་ཟེར་གྱི་འདུག་བ། དོན་ངོ་རྡོག་རྡོག་དེ་མོ་གདོན་འཕང་དགོས་རེད། མོ་གདོན་འཕང་དགོས་ཟེར་ཡ་ཞེས་པ་ཨ་ཁུ་ཁྲོ་ཐུང་ཟེར་ཡ་ཞེས། གླིང་གི་ཨ་ཁུ་ཁྲོ་ཐུང་ཟེར་ཡ་གང་ག་དཀྲུག་སྡོད་མཁན་ཞིག་རྒྱག་རེས་ལ་མ་སོང་ནས་གང་ག་ལངས་མཁན་དེ་ཨ་ཁུ་ཁྲོ་ཐུང་རེད། ད་ག་ནང་བཞིན་ང་ཚོ་གཏམ་ལ་ཡོད་པ། ལྷ་པ་མོ་པ་རྩིས་པོ་གསུམ། འཇིག་རྟེན་དཀྲུག་པའི་བདུད་རྒྱལ་གསུམ་ཟེར་ནས་ང་ཚོ་གཏམ་ལ་ཡོད་པ། འོ་ད་དེ་ཚོ་ལུང་བསྟན་རེ་རེ་སྐྱེལ་དུས་དང་འོ་ད་ཁྱེད་རང་ལ་ཆག་སྒོ་ཞེ་པོ་ཅིག་འདུག་ཨ། ཁྱེད་རང་རྐང་ཅི་ཅི་ཅིག་མ་མ་ཁྱེར་ཤག་དམག་སྐད་དཔེ་འདྲེ་འདྲེ་འདྲེ་ཁྱེར་ཤག་པར་སྐད་འདྲེ་འདྲེ་འདྲེ་ཐོན་གི་མི་འདུག་ད་དུང་ང་ཚོ་མོ་རྒྱག་མཁན་ཁག་ཅིག་ནི་བཟའ་ཚང་ཁ་བྲལ་གཏོང་མཁན་གྱི་སུ་ཤོག་རེད། ཁོ་རའི་ལས་འགན་རེད། ང་གཉིས་རྒྱག་རེས་ཤོར་ཚེ་ག་འདྲ་ཞིག་འོ་ཁ་ཁ་བྱེད་མ་གཏོགས་ཉེན་ཁ་ཞེ་པོ་ཅིག་འདུག་ཨ། ཅོག་ལགས་དེ་མོ་ཊ་དུང་གུ་རྒྱག་བྱས་ཉེན་ཁ་ཞེ་པོ་འདུག་མི་སུ་དང་སུ་ཡིན་ནའི་ལས་མི་ཞེད་ཀྱི་རེད་བ། མི་དེ་མཉམ་དུ་བསྡད་བཞག་ན་གཅིག་བྱིས་པ་དོན་དག་འདྲ་བཤད་པ་ཡིན་ན་ཨ་ནི་མི་སུ་ཡིན་ནའི་ལས་མི་དེ་གསོན་པོ་སྡོད་ཡག་བསམ་སྟངས་དེ་ཚོ་ཁོ་རང་ཡིན་ནའི་མ་མི་དང་པོ་ནས་ཨ་མའི་ཁོག་པ་ནས་སྐྱེ་བ་ལེན་ཡོང་དུས་དང་ཕལ་ཆེར་བཟའ་ཚང་ཁ་ཁ་བྲལ་གཏོང་ག་ལས་དེ་ལས་སུ་ཞིག་འདུག་ག་ད་ཕལ་ཆེར་ཁོ་མོ་རྒྱབ་ནས་བྱས་ད་ལྟ་བར་དུ་རྩིས་གཉིས་ནི་ཕལ་ཆེར་སྟོང་ཕྲག་ཁ་ཤས་ཤིག་ཁ་བྲལ་བཏང་ཞུ་གི་རེད། དངོས་གནས་བྱས་ན་ཚུར་འཆམ་པོ་མཐུན་པོ་བཟོ་དགོས་དེ་སྤུ་གུ་འདྲེས་དུས་ཡོད་རེད། བསམ་བློ་བཏང་དགོས་རེད་བ། དེ་སྒོར་རྩ་གཅིག་གི་དོན་དག་ལ་གང་བྱུང་མང་བྱུང་བཤད་ཀྱི་འདུག་རེད། ཕ་གིའི་སྤུ་གུ་ཡོད་རེད། འགན་ཁྱེར་བྱས་ལབ་ཡག་བྱེད་དགོས་རེད་བ། མི་སུ་དང་སུ་ཡིན་ན་ལ་ཤ་ཚ་ཚ་གཏོང་རེ་ཏོག་ཙམ་འགོར་ད། འོ་ཡང་ད་ང་ཚོའི་ཚེ་རིང་པོ་ཆགས་དེ་ག་རེ་ཟེར་ལབ་དུས་དང་རྣམ་རྒྱལ་ཚེ་ཆོག་གཏོང་ཡག་སྟོང་མཆོད་བླུག་ཡག་སོགས་ནས་འདྲ་མ་འདྲ་མང་པོ་ཞིག་བྱེད་ཀྱི་ཡོད་རེད་བ། དངོས་གནས་ཀྱི་ཚེ་རིང་པོ་ཆགས་དེ་ག་རེ་ཟེར་ན་སྲོག་གཅོད་སྤང་ཡག་དེ་རེད། ད་སྲོག་གཅོད་སྤང་སྲོག་གཅོད་སྤང་ཟེར་ཏེ་ང་ཚོས་ཚེ་ཐར་གཏོང་གི་འདུག་ཡ་ཤོད་རེད་བ། དེ་མིན་པ་བྱས། སེམས་ཀྱི་གཏིང་རང་ནས་སྲོག་རྩ་བ་ཉིད་ནས་བཅད་ཀྱི་མེད་བསམ་བསམ་གྱི་དམ་བཅའ་ཡག་པོ་བྱས། བརྟན་པོ་ཡག་པོ་བྱས་དེ་ནས་ད་ག་འགྲིག་དེ། སྲོག་གཅོད་སྤང་ས་དེ་རེད། ད་ནས་བཟུང་ནས་ངས་སྲོག་རྩ་བ་ཉིད་ནས་བཅད་ཀྱི་མེད་བསམ་བསམ། འོ་ད་ཆེ་ས་མི་ཡིན་ནའང་འདྲ། ཆུང་ས་འབུ་སྲིན་སྲོག་ཆགས་དེ་འདྲ་ཡིན་ནའང་འདྲ། ག་འདྲས་ཅིག་ནས་ལས་ཚེ་ལ་གནོད་ཡག་གི་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། ཨ་ནི་ཕར་ཕྱོགས་ཀྱི་ཚེ་ལ་གནོད་ཡག་གི་ལས་ཀ་དེ་འདྲ་བྱེད་ཀྱི་བསྡད་ཙང་ཨ་ནི་སོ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 ་ངོ་ལ་ཡང་ཚེ་ལ་གནོད་དེ་ཡག་སོ་ནས་ཆགས་ཀྱི་འདུག་ག་འདི་ཆགས་ཀྱི་འདུག་ག་འོ་ད་དེ་རེད། ད་ཡག་ཤོས་ནང་གི་ཡག་ཤོས་དེ། སོ་སོས་ཚེ་ཐར་གཏོང་མ་ཐུབ་དང་སོ་སོ་སྲོག་གཅོད་སྤང་མ་ཐུབ་ནས་མི་སྲོག་གཅོད་སྤང་མཁན་དེ་འདྲ་དང་མི་ཤ་བཅད་དེ་འདྲ་དེ་འདྲ་ལ་ཡང་ཡང་སྐོར་བྱས་ནས་བསྟོད་བསྔགས་འདོན་ཡ། སྲོག་གཅོད་སྤང་ཡང་སྲོག་གཅོད་སྤང་ཡང་ལ་ནས་ཡག་ཤོས་དེ་ཤ་བཅད་ཡ་དེ་རེད་འདུག་ག་སྲོག་གཅོད་དེ་གཙོ་བོ་དེ་ཤ་དེ་ག་ནས་ལེན་གྱི་ཡོད་རེད། དེ་རེད་ད། ད་གཙོ་བོ་དེ་ང་ཚོ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན་ཡོད་འདུག་ད། སྲོག་གཅོད་སྤང་གི་ཡིན་ཞེས་ནས་དམ་བཅའ་བྱས་ནས་སྲོག་གཅོད་སྤངས་པ་ཡིན་ཟེར་ལབ་དུས་དུའང་སེམས་ཅན་གང་ག་ཡོང་བདག་པོ་མེད་སའི་ས་ཅིག་ལ་ཕར་གསོད་ས་མེད་ས་ལ་ཕར་བསྐྱུར་ཞེས་ནས་དེ་ཟེར་གྱི་ཡོད་མ་རེད་ད། དེ་འདྲ་བྱེད་ས་ཡོད་མ་རེད། རྩ་བ་ཉིད་ནས་སྐྱེལ་ས་ཡོད་མ་རེད། ག་པར་སྐྱེལ་ང་ཕྱིན་པ་ནི་འཆི་བདག་གཤིན་རྗེ་ཉི་མ་གཅིག་བཏུལ་འགྲོ་གི་རེད། དེ་འདྲ་ཞིག་ལ་སྐྱེལ་ས་ཡོད་རོགས་བྱས་ན་ཨ་ལས་ཨང་དང་པོ་ལ་གཡག་དེ་ཕར་ཉ་དེ་ཕར་བཞག་བྱས་ང་རང་འགྲོ་དགོས་ཀྱི་འདུག་ག་ཤི་ས་མེད་སའི་ས་ཅིག་ལ་འགྲོ་ས་ཡོད་རོགས་བྱས་ན་ད་ཨང་དང་པོ་ང་རང་འགྲོ་དགོས་ཡ་དེ་རེད་ཤག་ཨ་ནི་སོ་སོས་སྲོག་གཅོད་སྤང་མ་ཐུབ་ནས་མི་སྲོག་གཅོད་སྤང་དེ་འདྲ་དེ་འདྲ་ལ་ཡང་སྨད་ར་གཏོང་གི་འདུག་ཡ་སོང་ན་ད། མི་ཡུལ་ལ་ཁོ་ཤོད་ཀྱི་འདུག་ཡ་སོང་དེ་འདྲ་མ་ཡིན་པ་བྱས། ཨ་ནི་ཁོ་ལ་བསྟོད་བསྔགས་གཏོང་ཡ་སོང་ན་ད། དེ་འདྲས་ཀྱི་ཚིག་ཞིག་བཤད་ཡ་དེ་རེད། གཅིག་དེ་རེད། ད་གཉིས་པ་དེ་ལ་ག་རེ་ཟེར་ན་གདོང་སྨན་སྦྱིན་གཏོང་ཡག་སོང་ནས་སྨན་གྱི་སྦྱིན་པ། སྨན་ལོག་བསྟེན་དུས་ཡག་སོང་ནས་ད་གཅིག་ཏུ་ཨེམ་ཆི་ལོག་པ་བསྟེན་དུས་ཡག་སོང་དེ་འདྲས་མེད་པ་བྱས། སྨན་གྱི་སྦྱིན་པ་དེ་འདྲས་བཏང་བྱས་དེ་འདྲས་བྱེད་ཀྱི་བསྟེན་ན་སོ་སོ་བདེ་ཐང་ཡོང་ཡག་དང་ན་ཚ་དྲག་འགྲོ་ཡག་སོང་ད་དེ་འདྲས་ཀྱི་ཁྱད་པར་ཞེ་པོ་ཅིག་ཡོད་གསུངས་པ་རེད་ད། ད་ང་ཚོས་འདི་སྒྲུབ་དགོས་རེད་གསུངས་པ་རེད། འདི་གལ་ཆེན་པོ་ཞེ་པོ་འདུག་ག་ད་ང་ཚོ་འདི་ཡིན་ཤིང་ད་ང་ཚོ་ལོ་ལྔ་དྲུག་ཅིག་སྔོན་ནས་ཆོས་ལ་ཕྲན་བུ་ཁུག་བསྡད་པ་དང་ཆོས་ལ་ཕྲན་བུ་བསམ་བློ་གཏོང་མཁན་ཡིན་པའི་སྐད་ཆ་རེད། ཆུང་ཆུང་སྒང་ནས་སྨྱོན་པ་སྨྱོན་མེད་སོགས་བྱས་བསྡད་པ་རེད། ཨང་ཀུ་དེ་ཀུ་རྒྱུ་ནི་མེད་པ་བྱས་བྱས། ཨ་ནི་ང་ཚོ་ད་ད་ལྟ་ཡར་སླེབས་ཡོང་དུས་ད་ཕྲན་བུ་གཅིག་གི་མི་ཚེ་ཅིག་ཕར་ཚུར་ཅིག་སྡོད་རོགས་བྱས་ན། དེ་ནས་ཕར་ལོ་གཅིག་བསྡད་ནས་འདྲ་གཉིས་བསྡད་ནས་འདྲ་དེའི་སྤུ་ལུ་གང་འདུག་ཅི་འདུག་ཆ་སང་སང་ད་ཞེ་པོ་དེ་འདྲའི་དཔེ་གཏིང་ཟབ་པོ་དེ་འདྲ་དང་རྒྱ་ཆེན་པོ་དེ་འདྲ་དུ་ཡོང་མདོག་ཁ་པོ་ཅང་མ་རེད་དེ། ང་རའི་གཅིག་ཆུ་ཚད་དང་འཇོན་ཐང་ནུས་པ་ལ་དཔག་ནས་གང་འདུག་ཅི་འདུག་ཅིག་བྱེད་ཡག་སང་སང་ད་ང་ཚོས་དེ་འདྲའི་གི་དམ་བཅའ་དེ་འདྲའི་བཞག་བསམ་བློ་ནང་ལ་ཕར་བརྟན་པོ་བཟོ་དགོས་ཡ་དེ་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་གཅིག་ད། དེ་ནས་ང་ཚོ་ད་གཟུགས་པོ་ནད་མེད་བདེ་ཐང་གི་ཐོག་ནས་སྡོད་ཡག་གི་ལས་ཅིག་བསགས་དགོས་རེད་ཟེར་ནས་ང་ཚོ་འདི་ཟེར་བསྡད་ཀྱི་ཡོད་རེད་པ། ད་གིན་རྗེ་རིན་པོ་ཆེ་གིས་ནད་མེད་བདེ་ཐང་དེ་གལ་ཆེན་པོ་འདུག་གསུངས་སོང་ང་། དཔེར་ན་ང་ཚོ་གྲྭ་ས་ཁག་ལ་དཔེ་ཆ་ལྟ་མཁན་ཆ་མཚོན་པའི་ནང་ལ་གཟུགས་པོ་ཐང་ཐག་ཆོད་བྱས་ན། རྟག་པར་བཞིན་དཔེ་ཁྲིད་ལ་འཇོག་ཐུབ་ཀྱི་རེད། རྟག་པར་བཞིན་ཆོས་རར་འཇོག་ཐུབ་ཀྱི་རེད། ད་ཉི་མ་གཅིག་ཡོད་པའི་བཟོ་འདྲ་ཉི་མ་གཅིག་ན་བསྡད་པའི་བཟོ་འདྲ་ཡང་ཉི་མ་གཅིག་ཡོད་པའི་བཟོ་འདྲ་ཉི་མ་གཅིག་ན་བསྡད་པའི་བཟོ་འདྲ་འདུག་བསྡད་པ་ཡིན་ན། ད་ན་ཚ་དེས་ཁྱེད་རང་གི་ཆོས་ལ་ཡང་བར་ཆད་གཏོང་གི་འདུག་ག་དཔེ་ཁྲིད་ལ་བར་ཆད་གཏོང་གི་འདུག་ག་ཆོས་ར་ལ་བར་ཆད་གཏོང་གི་འདུག་ག་གང་ཚ་ཅིག་ནས་འཛིན་གྲྭ་གཅིག་པོ་དེ་ག་རང་མཐོ་པོ་ཞེ་པོ་ཆགས་བསྡད་པའི་ཁ་ཐུག་སླེབས་དུས་དུ་ཨ་ནི་སོ་སོ་སྐྱོ་པོ་ཞེ་པོ་ཆགས་བྱས་ཏེ། དཔེར་ན་ང་ཚོ་སློབ་གྲྭ་ཡིན་ནའི་ལས་དེ་འདྲ་བྱེད་ཀྱི་འདུག་ག་དེ་སྔོན་ཉིད་ལ་འཛིན་གྲྭའི་ནང་ནས་ཡར་དྲག་གི་དྲག་རེད་དེ་བང་ལམ་ཉེན་ཆག་ཅིག་ལ་ན། དེ་འདྲས་ཀྱི་ཐོག་ནས་སྨན་ཁང་བསྟེན་རྒྱུ་ཁྱེད་ཨ་ནི་གང་ཚ་ཅིག་ནས་འཛིན་གྲྭ་འདི་ནང་ལ་ཡར་འགྲོ་དུས་དུ་འཛིན་གྲྭ་འདི་ནང་སློབ་གྲྭ་རོགས་པ་དེ་ག་ང་ཨོ་ཟེར་ཤག་ཨ་ནི་སོ་སོ་རྦད་དེ་རྗེས་ལུས་ཤོར་བྱས་སྡོད་ཡག་སོང་རེད། ཨ་ནི་གང་ཚ་ང་ཚོ་ནས་སྙིང་རྗེ་ད་སྤུ་གུ་སེམས་ཤུགས་ཆག་སྡོད་ཡག་སོང་ནས་སྤུ་གུ་ན་ཚ་སྐྱེས་དོན་ཆུ་ཅིག་གི་དེ་རྒན་ལགས་ཀྱིས་སྙིང་རྗེ་ད་ཏིས་ཙི་ཅིག་ད་རང་ཅིག་རྗེས་ལུས་ཤོར་འདུག་ག་སེམས་སུ་འདི་འདྲས་ཀྱི་སོང་ནས་ཏིས་ཏིས་སུ་ལ་ཨ་ནི་སྤུ་གུ་སེམས་ལ་ཕི་གའི་ཕོག་ཅིག་བྱས་བྱས་ཨ་ནི་ཁག་པོ་ཆགས་བསྡད་ཀྱི་འདུག་ད་དེ་གའི་གང་པ་ཡོད་སོན་ཀྱོག་མ་ལ་ཨ་མས་སོན་ཀྱོག་མ་ལ་སུ་གང་སོན་ཀྱོག་མ་ལ་སུས་ཆགས་སོ་སོ་གཟུགས་པོ་ལ་ན་ཚ་དེ་བཟོས་སོང་ང་། ནད་ན་ཚ་དེ་ཆོས་ལ་བཀག་འགོག་ཞེ་པོ་བྱས་བསྡད་ཀྱི་ཡོད་ད། ནད་ན་ཚ་དེ་ཆོས་ལ་བཀག་འགོག་ཕར་བཞག་ནས་ང་རང་ཚོ་འཚོ་བ་ལྟ་བུ་ཅིག་ལ་ཆ་མཚོན་པ་ན་ནད་ན་ཚས་བཀག་འགོག་བྱེད་ཀྱི་འདུག་ག་དེ་རིང་ན་དུ་ཡོད་ན་ལས་ཀ་ཅིག་ལ་འགྲོ་ཐུབ་ཀྱི་མི་འདུག་ག་ལས་ཀ་བྱ་མ་ཐུབ་ང་ཚོ་འཚོ་བ་གི་ཐོག་ལ་ཡང་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ག་འོ་དེ་རེད། དེ་སོང་ད་ནད་མེད་བདེ་ཐང་ཡག་པོ་ཅིག་དགོས་རེད་གསུངས་པ་ད། ད་ནད་མེད་བདེ་ཐང་དེ་ཡག་པོ་ཅིག་ཡོང་ཡག་ལས་བསགས་ཡག་དེ་ག་རེ་ཆགས་བསྡད་རེད་ཟེར་གྱི་འདུག་ན། ང་རང་ཚོ་མི་གཞན་དག་ལ་ཡང་སྨོན་ལམ་ཧུར་ཐག་པ་དང་རྒྱག་ཡག་དེ་གལ་ཆེན་པོ་རེད། ཨང་དང་པོའི་ནང་གི་དང་པོ་དེ་ག་རེ་ཟེར་དུས་ད་ཕ་མའི་ཞབས་བརྟན་དེ་དང་བླ་མའི་ཞབས་བརྟན་སྒྲུབ་ཡག་དེ་ཡིན་གསུངས་པ། ཡག་ཤོས་ནང་ཡག་ཤོས་སོ་སོ་བདེ་ཐང་ཡོང་ཡག་གི་ལས་ཨང་གི་དང་པོ་ལྟ་བུར་བསགས་ཡག་དེ་བླ་མ་དང་ཕ་མ་གཉིས་ཀྱི་སྐུ་རིམ་སྒྲུབ་ཡག་དེ་རེད། མཁས་གྲུབ་རིན་པོ་ཆེ་གིས་གསུངས་འདུག་ཨ། ད་དེ་ཉིད་གཉིས་ལས་ལྷག་གི་སྐུ་རིམ་ཞིག་རྩ་བ་ཉིད་ནས་མེད་ཟེར་ནས་ང་རང་ཚོ་ད་བྱེད་སྟངས་ང་ཚོ་སྐྱེས་བུ་དམ་པས་གསུང་ཡག་དང་ང་ཚོ་བྱེད་སྟངས་དཔེ་ཁག་རེད། སྐྱེས་བུ་དམ་པས་སྟོང་མཆོད་བླུགས་ཤོག་རྣམ་རྒྱལ་ཚེ་ཆོག་གཏོང་འདི་ཡོང་མ་རེད་ད། རྩ་བ་ཉིད་ནས་ཡོང་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ནས་ཟེར་གྱི་འདུག་ན། མི་འདུག་ཨ། ནད་མེད་བདེ་ཐང་དེ་འདྲས་འདུག་ན་དེ་ལ་སྨོན་ལམ་ཡག་པོ་རྒྱབ། ཨ་ཙི་ད་འདི་གཟུགས་པོ་ཐང་པོ་ཡག་པོ་ཞེ་པོ་འདུག་ད་དུང་ཡིན་ནའི་ཁོ་རང་ཐང་པོ་ཡོང་ཤོག་དཔེར་ན་ང་ཚོ་རྩེ་སྐོར་གླིང་སྐོར་དེ་འདྲས་ད་ཅིག་བར་སྐོར་དེ་འདྲས་འགྲོ་བསྡད་པའི་ཁ་ཐུག་ལ་དེ་ཇོ་བོ་འགྲོ་བ་འདུག་ཨ། ཕྱག་འཚལ་ཉིན་སུ་འདྲ་ད། ཨ་ནི་རྩེ་སྐོར་འདུག་ཨ། ཕར་ཚུར་འགྲོ་བསྡད་ཉིན་སུ་འདྲ། ཡང་མིན་ན་ཁྲོམ་ལ་ཕར་སོ་སོའི་འཚོ་བའི་དོན་དག་ལ་ཡིན་ནའང་འདྲ། ལས་ཀའི་དོན་དག་ལ་ཡིན་ནའང་འདྲ། ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་མི་གཅིག་གོམ་པ་ཡང་འདྲ་ལིང་ལིང་ཅིག་རྒྱབ་འགྲོ་ཉིན་འདྲ་འདུག་ན་དེ་ལ་སྨོན་ལམ་རྒྱབ་ད་འགྲིག་གི་འདུག་བ། འོ་སོ་སོ་བདེ་ཐང་ཡོང་ཡག་གི་ལས་བསགས་སྟངས་གཅིག་འདི་དེ་ནས་ད། ཨ་ཙི་འདི་གཟུགས་པོ་ཐང་མདོག་ཁ་པོ་ཡང་ཞིག་ཐོན་མདོག་ཁ་པོ་ཡག་པོ་ཞེ་པོ་ཅིག་འགྲོ་གི། ད་དུང་ཡིན་ནའི་ཁོ་རང་བདེ་མ་ཐང་མ་ཡག་པོ་ཅིག་ཡོང་ཤོག་ཁོ་རང་ལ་ན་ཚ་རྩ་བ་ཉིད་ནས་མ་ཡོང་ཤོག་བསམ་བསམ། ཨ་ནི་ང་ཚོ་རྩེ་སྐོར་ལ་འགྲོ་ཉིན་གླིང་སྐོར་ལ་འགྲོ་ཉིན་པཱ་ལགས་ཨ་མ་ལགས་འདྲ་དང་བུ་བུ་མོ་འདྲ་འདུག་ན། འོ་ཁོ་རང་བདེ་པོ་ཡོང་ཤོག་ཐུགས་སེམས་སྤྲོ་པོ་ཡོང་ཤོག་ད་ལྟ་ནང་བཞིན་བྱས་ནས་ཉི་མ་གནམ་ལས་ཁ་ཤས་རྩེ་སྐོར་རྒྱབ། མི་ཚེ་ཆོས་ལ་སྐྱེལ་རྒྱུ་ཡོང་བ་ཅིག་ཡོང་ཤོག་འོ་དེ་འདྲ་སྨོན་ལམ་རྒྱོབ་ཤིག་ད། སོ་སོ་བདེ་ཐང་ཡོང་ཨང་ཀི་དང་པོ་དེ་དེ་རེད། ད་ང་ཚོས་ཁྱད་མཚར་ཞེ་པོ་ཅིག་ཡོད་རེད་བ། སོ་སོ་དང་གཅིག་འཆམ་པ་རེ་བྱས་ནས་ད་འོང་ཚེ་དེ་མ་འཆམ་པ་དེ་འདྲ་ཡིན་ན་གཟུགས་པོ་བདེ་མ་ཐང་པོ་ཞིག་ཡང་ཞིག་དོན་ཐོག་ཁ་པོ་ཞིག་ཕྱིན་པ་ཡིན་ན་དེ་ཡ་མཚན་ཚ་ཞིག་རེད་བ། ང་ཚོ་ཁྱད་མཚར་ཞེ་པོ་ཅིག་ཡོད་ད། ཅི་ཅི་ཅིག་གི་པཱ་ལགས་དེ་མི་ད་དུང་མི་བདེ་མ་ཐང་པོ་ཞིག་བྱས་བསྡད་ཤག་ལྟས་ངན་དེ་ཟེར་ག་བྱས། ཁྱད་མཚར་ཞེ་པོ་ཅིག་ངས་ཟླ་ཉིན་བཞིན་ཤོག་ཏུ་ཞུས་ཡིན་པ། ང་ཚོའི་ཧམ་པ་ལས་ཆེ་དེ་ལས་འཛམ་བུ་གླིང་སུ་གང་ན་ཡོད་མ་རེད་ད། ཁྱེད་རང་བདེ་པོ་བྱུང་རོགས་བྱས་ན་བསམ་བློ་བཏང་ཨ། མིའི་པཱ་ལགས་དེ་མི་བདེ་པོ་བྱས་གོམ་པ་ཡང་ཞིག་བྱས་རྒྱབ་འགྲོ་དུས་ད་མི་ལྟས་ངན་དེ་བདེ་པོ་བྱས་བསྡད་ཤག་ཟེར་ཡ་མཚན་ཡ་མེད་པ། ཨ་མི་ཕ་ཆོས་མི་བདེ་པོ་བྱས་སྡོད་མ་ཆོག་པའི་བཟོ་བྱས། ཁྱེད་རང་བདེ་པོ་བྱས་སྡོད་དགོས་ཉེན་གི་སུ་རེད། ཁྱད་མཚར་ཞེ་པོ་འདུག་ཨ། འོ་དེ་ང་ཚོ་སོ་སོ་མ་བདེ་པོ་ཆགས་ཅིག་དང་སོ་སོ་ཚེ་ལ་གནོད་ཡ་བསམ་བློ་གཏོང་ཡ་འོ་འདི་ལྟ། དེ་འདྲ་ཞེ་དྲག་བཏང་གི་བསྡད་ན་སོ་སོ་ཚེ་ཐུང་བཏང་གི་ཡོད་རེད། འོ་སོ་སོ་ཚེ་ཐུང་རུ་བཏང་ཡ་གི་ལས་བསགས་དང་ད་དེ་རིང་ང་ཚོ་ཨ་ལས་ལས་འབྲས་སྐོར་སྐད་བཤད་བསྡད་ཀྱི་ཡོད་རེད་པ། ལས་བསགས་དང་ཨང་ཀི་དང་པོ་ཅིག་འོ་འདིའི་ཐོག་ནས་བསགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་ཁ་སང་ཁ་ཉིན་ཟེར་ཨ་ནི་བཤད་ནས་ཕ་མ་དེ་འདྲས་ད། མི་ཡོན་ཏན་ཅན་དེ་འདྲས་ད། ཨ་ནི་གཅིག་མི་པཱ་ལགས་ཨ་མ་ལགས་ཡིན་ནའི་འདྲ། བུ་བུ་མོ་ཡིན་ནའི་འདྲ། སྐུ་ཞབས་ཡིན་ནའི་འདྲ། ཆོས་ལགས་ཡིན་ནའི་འདྲ། སེམས་པ་བཟང་པོ་ཡོད་དུས་འཇོན་འདྲ། བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་དུས་ཨ་ཅང་ཅང་ཤོད་མ་འོ་བ། གལ་སྲིད་རྒྱུད་ལ་སྐྱེས་དུས་མེད་ལ་ནི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་པའི་གོམས་པ་ཡོད་དུས་འཇོག་གོ་བ་ཡོད་དུས་འཇོག་ཉམས་ལེན་ཡོད་དུས་འཇོག་ཡིད་ཆེས་ཡོད་དུས་འཇོག་དེ་འདྲས་ལ་ང་ཚོས་གཅིག་ད་དུང་གཅིག་ཤི་མི་འདུག་མདོག་མདོག་སུ་འདྲ་དེ་མི་ཚེ་རིང་དྲགས་ཤག་མདོག་མདོག་སུ་འདྲ་བྱེད་ཀྱི་བསྡད་ན་ཨ་ནི་ང་ཚོའི་ཚེ་ལ་གནོད་ཀྱི་ཡོད་རེད། ལྷག་པར་དུ་ཕ་ཆོས་ལབ་ཙེ་དེ་ཇི་ཙམ་གྱི་ཕི་གེ་གཅིག་རྩ་ཆེ་བ་གཅིག་དང་ཇི་ཙམ་གྱི་སྟོབས་ཆེ་བ་དེ་ཚིག་ང་ཚོའི་ཚེ་མར་རྫོགས་ཡ་དེ་ཤུགས་ཆག་ཡོད་རེད། འོ་དེ་རེད་ད། ཚེ་སྒྲུབ་འོ་འདུག་ཞིག་དང་དངོས་གནས་བྱས་ན་ཚེ་སྒྲུབ་དེ་རེད། བྱས་ཙང་ང་ཚོ་ལ་ཉུ་དེ་འདྲ་རེད་འདུག་གོ། འདྲའི་བཞུགས་དུས་ཀྱོག་གི་གཅིག་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་རྒྱུས་ཡོད་རེད། ཁྱིམ་ཚང་ནང་གི་པ་ཕ་དེ་ན་སྡོད་རེད། དེ་རིང་རྣམ་རྒྱལ་ཚེ་ཆོག་སྟོན་གང་སྐད་བརྒྱབ་པ་རེད། དོན་དུས་ཆུ་ཚོད་3 པ་4 པའི་ཁ་ཐུག་ལ་པ་ཕ་གྲོངས་འགྲོ་ཉེན་འདྲ་ཡོད་རེད་པ། རྣམ་རྒྱལ་ཚེ་ཆོག་ཚར་བ་དང་མཉམ་དུ་པཱ་ལགས་གྲོངས་འགྲོ་ཉེན་འདྲ། ཚེའི་ཤུགས་ཤུགས་ལོག་གི་ཆགས་ཀྱི་ཡོད་རེད་པ། ད་དེ་མིན་སྐུ་ཞབས་ལགས་ཚོས་དཔེ་ཆ་འདོན་བྱས་བྱེད་འགྱོ་ད་ཅང་མ་རེད་ད། ཁོ་རང་དེ་དགའ་སྡུག་སྡུག་ཅག་ཞེ་པོ་རྒྱབ། དངོས་གནས་བྱས་ན་རྣམ་རྒྱལ་ཚེ་ཆོག་འདོན་བྱས་ཚེ་རིང་འགྲོ་དགོས་ཚུལ་ཞིག་རེད་པ། ཕན་གི་མི་འདུག་གོ། སོ་སོས་མི་ལ་ཡང་བསམ་བློ་དེ་འདྲ་ཞིག་བཏང་། སྨོན་ལམ་སྡུག་ཅག་དེ་འདྲ་བརྒྱབ། དེ་འདྲའི་གི་ཐོག་ནས་བསམ་བློ་ཁྱད་མཚར་དེ་འདྲ་བཏང་། དེ་འདྲའི་གི་ཐོག་ནས་ཚེ་ཐུང་ཐུང་ཆགས་དགོས་ཡག་ལས་ཕི་གེ་གཅིག་ད་100%ཐམ་པ་ཧྲིག་དེ་ག་ལ་བསགས་བྱས་ཆ་ཚང་། འདི་མ་བསགས་ཟེར་ཡ་མེད་དུ་ཡོད་ཆ་ཚང་ཞིག་བསགས། ཚེ་ཆོག་དེ་ནས་རྣམ་རྒྱལ་ཚེ་ཆོག་མང་པོ་ཚེ་དཔག་མེད་སྐུ་དངོས་གདན་འདྲེན་ཞུ་རྒྱུ་ནས་ཁག་པོ་རེད་ད། ངས་ཁ་སང་ཉི་མ་དང་པོ་དེ་ཉིན་གང་ཞུས་པ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ལ་ཐུགས་བརྩེ་བ་མེད་པ་ཞིག་དེ་ག་ནས་ཡིན་པ། སྤྱན་རས་གཟིགས་ལ་ཐུགས་བརྩེ་བ་མེད་པ་ཞིག་དེ་ག་ནས་ག་ནས། སྤྱན་རས་གཟིགས་ལ་ཐུགས་བརྩེ་བ་ཡོད་རེད། ང་ཚོ་ལ་དད་པ་ཡོད་རེད། སྐབས་གཅིག་རིང་ག་གནང་ཡ་མི་འདུག་ག་སྤྱན་རས་གཟིགས་ཡིན་ནའང་སེམས་ཅན་གྱི་བདེ་སྡུག་གི་ཐོག་ལ་མར་གཟིགས་དུས་དུས་དུ་སྤྱན་རས་གཟིགས་ནི་བཞུགས་སྡོད་ཡ་དེ་རེད་མ་གཏོགས་གཅིག་གི་ཁ་གི་གནང་ཡ་མི་འདུག་ག་ནད་པ་ན་ཉིན་ནི་ན་གི་འདུག་ཤི་ཉིན་ནི་ཤི་གི་འདུག་ཤི་ཡ་མི་འདུག་ག་རྟེན་གང་ཟག་རང་ཉིད་ཀྱི་ལས་100%ཐམ་པ་ཆ་ཚང་པའི་འདི་མ་ཚང་ཟེར་ཡ་མེད་དུ་ཆ་ཚང་བསགས་ཚར་སོང་ན་སངས་རྒྱས་ཀྱི་བཟོ་ཁ་ཕྱིན་མ་ནི་ཨ་ནི་གང་ཚ་ཞིག་ནས་སངས་རྒྱས་ཀྱི་ལས་འབྲས་ལ་བཟོ་ཡ་ཡོད་རེད་པས། ལས་འབྲས་ལ་བཟོ་ཡ་མེད་ཕྱིན་ན་སངས་རྒྱས་ཀྱིས་གསུངས་ཚར་སོང་ཨ། དེ་ང་ཚོ་རེ་བ་ཞེ་དྲག་རྒྱག་བསྡད་ཤོག་མ། བྱས་ཙང་འོ་དེ་ང་ཚོ་ནོར་འཁྲུལ་འོ་དེ་ད། ད་ང་ཚོ་ལྷག་པར་དུ་ག་རེ་སུ་དེ་ཏོ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་གི་ཞབས་བརྟན་བསམ་གཏོང་ཡ། དངོས་གནས་པའི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་མཁན། མི་ཡག་པོ་དེ་འདྲ་ལུང་པའི་ནང་ལ་མི་ཡ་རབས་དེ་འདྲ་ལུང་པ་རེ་ག་ས་ག་ལ་ཕན་ཐོགས་མཁན་དེ་ཡག་པོ་དེ་འདྲ་འདུག་ན་ད་འདི་གཅིག་སྐུ་ཚེ་རིང་པོ་ཡོང་ཤོག་བསམ་དེ་འདྲ་གི་བསམ་གཏོང་ཡ་དེ་སོ་སོའི་ཞབས་བརྟན་ཚིག་དྲུག་ཨང་ཀི་དང་པོ་དེ་འོ་དེ་རེད། ད་ང་ཚོ་མཁྱེན་པ་གནང་ཤོག་ཨ། མི་སྟོང་མཆོད་དཀར་ཡག་དེ་ཡག་པོ་དེ་ཞེ་པོ་ཅིག་རེད། རྣམ་རྒྱལ་ཚེ་མཆོག་དང་གཅིག་བཤད་དེ་ཡག་པོ་དེ་ཞེ་པོ་ཅིག་རེད་དེ། དེ་ཞེ་པོ་རང་ཤུགས་རྒྱག་ཐུབ་ཨེ་ཡོང་། ནམ་རྒྱུན་དུས་རྒྱུན་དུ་བསམ་བློ་གཏོང་སྟངས་དེ་འདྲ་ཞིག་མ་གཏོགས་མེད་པ། ལྷག་པར་དུ་སོ་སོས་མ་ཚིམ་པའི་མི་དེ་འདྲ་དེ་འདྲ་རྩ་བ་ཉིད་ནས་ལབ་རྒྱུ་མ་རེད་ད། ཁོ་ད་དུང་བསྡད་ཤེས་བྱ་ཟིན་སུ་རེད། ད་དུང་བསྡད་ཤེས་ཁོ་བསྡད་པ་ཙམ་དུ་མ་ཟད་པ་ཁོ་ཆུང་སའི་དོད་པར་བྱེད། གཟུགས་པོ་དེ་ལོ་བདེ་མ་ཐང་པོར་བྱེད། གོས་ལོག་ཡག་པོར་བྱེད་གོན་འདུག་ན། ད་དུང་ཚེ་ལས་དེ་དུས་ད་ཕུ་བ་རྒྱག་གི་རྒྱག་གི་ལོག་ཡོང་གི་རེད་པ། ལྟས་ངན་འདི་བསམ་བསམ་ད་དུང་གཅིག་ཕེ་ད་དེ་ནས་གཅིག་ཚ་བོ་རྒྱག་ཡར་ཅིག་ད་གཅིག་ཕེ་ཚུགས་ལོག་ཡར་ཅིག་ཆང་ཕོ་ཡར་ཅིག་མི་འདུག་བསམ་བསམ། དེ་མ་ཁབ་སུག་རུ་ཞིག་ལོག་སྡོད་རོགས་བྱས་ན་བསམ་བསམ་གི་སུ་འདྲ་བསམ་བློ་ཁྱད་མཚར་ཞེ་པོ་དེ་འདྲ་བཏང་གི་འདུག་ཡ་སུ་འདྲ་ཡོད་རེད་པ། ད་འདྲ་ང་ཚོ་བྱེད་རྒྱུ་ཡོད་མ་རེད་ད། འོ་དེ་ང་ཚོ་ཚེ་སྒྲུབ་ཟེར་དུ་འོ་ད་དེ་རེད། ད་ང་ཚོ་ཚེ་རིང་པོ་དགོས་ཀྱི་ཡོད་ན་ལས་དེ་འདྲ་གསོག་ཤོག་ཨ། ང་ཚོ་བུ་བུ་མོ་ཚོ་ངོས་ནས་སོ་སོའི་ཁྱིམ་ཚང་ནང་ལ་པཱ་ལགས་ཨ་མ་ལགས་སོ་སོ་བསྐོས་པའི་པཱ་ཕ་ཨ་མ་ཡིན་ནའི་འགྲིག་གི་རེད། སྐྱེས་པའི་པཱ་ཕ་ཨ་མ་ཡིན་ནའི་ད་ཡིན་དེ་ཡིན། ད་དེ་བས་ཀྱང་ག་བ་ཤོད་པ་ད་ཅི་ཤོད་པ་ཤོད་དགོས་ཡ་ཁོ་ན་ཡོད་མ། ཕ་མ་ཟེར་ཡ་དེ་དཔེ་100%ཐམ་པ་དམིགས་བསལ་རེད། ཕ་མ་བདུད་རེད་ཅེས་ནས་ལ་ཁྱེད་རའི་ངོས་ནས་ཕ་མ་རང་རེད་ད། ཕྱི་ལོགས་ནས་བལྟས་དུས་དེ་བདུད་ཀྱི་སུ་ཞིག་ནས་ལ་ཁྱོད་རང་ངོས་ནས་པཱ་ལགས་རེད་ཨ་མ་ལགས་རེད་ག་གེ་ཟེར་ཡ་བསྡད་ཤོག་མ་རེད། འོ་ད་དེ་འདྲས་ཅིག་བདེ་མ་ཐང་མོ་ཡོང་ཡ་དང་སྐུ་ཚེ་རིང་པོ་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་སྨོན་ལམ་འདྲ་རྒྱབ་ཞབས་བརྟན་འདྲ་བྱེད། དེ་འདྲས་བྱས་ན་ཡིན་གཅིག་མིན་གཅིག་གི་སོ་སོའི་ཞབས་བརྟན་བྱེད་དགོས་མ་རེད། རྩ་བ་ཉིད་ནས་བྱེད་དགོས་མ་རེད། འོ་ད་ཅིག་ཚེ་རིང་པོ་ཡོང་ཡག་གི་ལས་དེ་འདིར་ད། ད་ང་ཚོ་ཚེ་ཐུང་ཐུང་ཆགས་ཡག་གི་ལས་བྱེད་རེད་བ། འོ་དེ་ངས་ད་གིན་ཟེར་ཡག་ནང་བཞིན་མི་ལ་དོ་སྨན་རྫུན་མ་སྟེར་དུས་ཡག་སོང་འདྲ་ད། སྨན་ལོག་འདྲ་མ་འདྲ་སྟེར་དུས་ཡག་སོང་འདྲ་ད། ཨ་ནི་ད་ག་ནང་བཞིན་གྱི་ཅིག་མི་ཚེ་ཐུང་ཐུང་ཡོང་གི་ཤོག་བསམ་དེ་འདྲས་ཀྱི་སྨོན་ལམ་རྒྱག་གི་དུས་ཁོ་མགྱོགས་ནས་མྱུར་དུ་ཤི་བ་ཤོག་བསམ་བསམ་སོང་འདྲ། ང་ཚོ་དངོས་གནས་ཧམ་པ་ཚ་བོ་ཞེ་པོ་ཅིག་ཡོད་རེད། མོ་ཊ་ཅིག་བཀག་པ་ཡིན་ནའི་ལས་ད་དེ་རིང་གི་སྟེ་གྲངས་མི་འགྲོ། སྔ་མོ་ཡིན་ནའི་ནི་མོ་ཊ་ཅིག་བཀག་ཨ་ནི་མོ་ཊ་བླུགས་པ་ཡིན་ན་ད་ཐག་ཆད་ན་ད་ཐག་ཆད་དཔེ་ད་ཁ་ཤ་ད་དཔེ་ཐང་བར་བསྟན་ཡོང་གི་རེད་པ། ཐེ་ཐེ་རེ་ཕར་བསྟན་ནས་ད་མོ་ཊ་བཀག་ལ་མ་བཀག་ལ་བྱས་བླུག་བླུག་མ་བླུག་བྱས་ན་ཁོ་ལྟས་ངན་ཁོ་ཡ་ཙི་ཡ་ཚ་བོ་ལོག་ཤོག་དུང་གུ་རྒྱག་པ་ཤོག་པར་ལོག་པ་ཤོག་ད་ཁྱད་མཚར་ཞེ་པོ་དེ་འདྲ། བྱས་ཙང་ང་ཚོས་ཏིག་ཙི་བསགས་ཞོར་ད་ང་ཚོ་གང་ག་ཡོད་ད། ཡང་ཁ་ནས་གས་མ་ལབ་ནས་སོ་སོ་མོ་ཊ་དེ་ཡིས་མ་བླུགས་པ་བྱས། དོན་དུ་མོ་ཊ་གཞན་དག་ཅིག་བླུགས་དེ་ནས་ཡང་ཡོང་དུས་དུ་ཁོ་ཕ་གིའི་དུང་གུ་རྒྱབ་འདུག་ན་ཨ་ནི་ཁ་ནས་གས་མ་ལབ་ནས་སེམས་ནང་ནས་དགའ་བྱས་འདུག་ར། འོ་འདི་ད་གིན་པགས་སྐྱིད་བྱས་ཕྱིན་སོང་ད་དེ་འདུག་འོང་། ང་རང་ནི་དཀོན་མཆོག་བཀའ་དྲིན་གྱིས་འདི་བླུགས་པས་མ་བྱུང་ལ་སྟབས་ཡག་སོང་ཟེར། བྱས་ཙང་ང་ཚོ་ཏིག་ཙི་ཡག་པོ་ཡོད་མ་དངོས་གནས་ཡག་པོ་ཡོད་མ་རེད། བསམ་བློ་གཏོང་སྟངས་ཁྱད་མཚར་ཞེ་པོ་ཅིག་ད། སོ་སོ་གཅིག་པོ་མ་གཏོགས་མི་སུ་གང་ད་དངོས་གནས་བྱས་ན་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། འདི་འདྲའི་གཅིག་གི་གནས་སྟངས་གཅིག་གི་ཐོག་ནས་ང་ཚོ་སྤྱན་རས་གཟིགས་ཀྱི་དགེ་ཕྲུག་ཡིན། དངོས་གནས་དཔེ་ག་ཚད་ལབ་ག་བྱས་ནས་ལས་ད་དེ་དཀའ་ལས་ཁག་པོ་རེད་འདུག་ག་སྤྱན་རས་གཟིགས་ཐུགས་ཚིམ་ཡ་ཞིག་མ་གཏོགས་དགེ་ཕྲུག་གི་རྡོག་ཁ་ལྟོས་ད། མི་མོ་ཊ་མི་ཁོ་རས་དངུལ་སྤྲད་བྱས་ཁོ་རས་སྣུམ་བླུགས་བྱས་བཏང་འགྲོ་མཁན་དེ་ཡ་ཙི་གི་དུང་གུ་རྒྱབ་ཤོག་ཟེར་མཁན་མི་དེ་རེད་པ། ཁྱེད་རས་དངུལ་སྤྲད་ཁྱེད་རས་སྣུམ་བླུགས་ཁྱེད་རས་འགྲོ་སོང་ཆ་ཚང་བཏང་བྱས་ཁོས་མ་བླུགས་པ་ཡིན་ན་ད་ཅིག་ལབ་ཆོག་གི་རེད་པ། ཁོ་རའི་རྒྱུ་དཔལ་འབྱོར་སྤྲོད་ཤེས་རེད་དེ་ཞེ་དྲག་ལབ་ཡ་ཡོད་རེད་པས། འོ་ཚོ་ཚེ་ཐུང་ཐུང་ཆགས་ཡག་གི་ལས་དེ་ཚོ་ད་ད་ནད་མང་པོ་ཡོང་ཡག་འདུག་བ། ད་རྒྱུ་མཚན་དེ་རེད། མི་ལ་དོ་སྨན་འདྲ་མ་འདྲ་སྟེར་དུས་ཡག་སོང་། ཨ་ནི་ལྟོ་ཆས་རྫུན་མ་དེ་འདྲ་སོང་འདྲ་ད། མི་ལ་ཕ་གིར་གནོད་ཡག་གི་ཅིག་ལྟོ་དེ་འདྲ་སྟེར་དུས་ཡག་སོང་འདྲ། ཅིག་ཧམ་པ་རྒྱབ་དུས་མགྱོགས་སོང་འདྲ། རུལ་དུས་མགྱོགས་སོང་འདྲ་ད། རྙིང་པ་ཆགས་དུས་མགྱོགས་སོང་འདྲ། དེ་འདྲས་སྟེར་བྱས་ཨ་ནི་མི་ཕར་ཕྱོགས་ན་བ་ལ་སོགས་པ་དེ་འདྲ་བྱུང་སོང་སོ་སོ་བདེ་ཐང་ཡོང་གི་ཡོད་མ་རེད། སྐོར་རྒྱག་སྟངས་འདུག་སེ་རེད། འོ་ད་ང་ཚོ་དོ་བ་གཟབ་གཟབ་གནང་ཤོག་ཨ། དེ་གཅིག་ད། དེ་ནས་ང་ཚོ་ཁ་དོག་མི་སྡུག་པོ་ཆགས་ཡ། ད་ཁ་དོག་མི་སྡུག་པོ་ཟེར་དུས་དོ་ག་རེ་ཆགས་འདུག་ཟེར་དུས་དོ་མདོག་སྡུག་པོ་ཆགས་འགྲོ་ཡ། མདོག་ངན་པ་ཞེ་པོ་ཆགས་འགྲོ་ཡ་ཞེས་རེད་པ། དཔེར་ན་མདོག་ཅིག་ག་ལ་གང་འཚམ་ཞིག་རོ་ཞེ་ན་ལས་ཨོ་སྡུག་པ་ཡག་པོ་འདུག་པ་ཡ། མདོག་ཟེར་ཡ་དེ་མི་མཁས་པའི་སྐྱེས་བུ་དམ་པ་གང་གས་མི་ཡོན་ཏན་གྱི་ཆ་ནས་བསྔགས་འདོད་ཡ་ཞིག་རེད་མ་གཏོགས་གཅིག་གིས་དེ་དགོས་མ་རེད་ཞེ་ནས་རྩ་བ་ནས་གསུང་གི་མ། ད་གིན་ཡི་གེ་ལྟ་ཡི་གེ་ལས་ག་རེ་ཟེར་དུས་དོ་གཟུགས་ཕུན་སུམ་ཚོགས་པ་དགོས་རེད་ཞེ་ནས་མདོག་ཡག་པོ་དཔྱད་པ་ལེན་པོ་དགོས་རེད་ཞེ་ནས་འདི་གསུངས་སོང་ང་། ཨ་ནི་གཅིག་གིས་སོ་སོས་དད་པ་བྱེད་སའི་བླ་མ་ཡིན་པའི་ནང་ནས་བླ་མ་དེ་དཔེ་ཁ་སྐྱོག་མིག་སྐྱོག་ཞྭ་སྐྱོག་ཞེ་པོ་བྱོན་པ་ཡིན་ན་ཡང་ང་ཚོ་མདོག་གི་ཐོག་ནས་དད་པ་སྐྱེ་ཡག་དཀའ་ལས་ཁག་པོ་ཡོད་རེད་པ། སྐྱབས་ཆེ་ད་ཁོ་རང་སྐུ་ཡོན་དུ་ཨོ་ཙི་འདུག་སྟེ་མདོག་དེ་གང་དྲག་ས་སར་བྱེད། མདོག་ཡག་པོ་རེད་ཟེར་ནས་ཡང་སྐུ་ཅིག་དད་པ་མཉམ་དུ་ཡང་སྐྱེས་དུས་ཡང་དད་པའི་གྲོགས་ལ་འགྲོ་ཡག་བྱུང་གི་ཡོད་རེད། སྔ་མོ་གྲྭ་པ་ཆུང་ཆུང་གཅིག་ལབ་རེད་ཟེར་འདུག་ཨ། དགའ་ལྡན་ཁྲི་པ་ཞིག་ཕེབས་ཡོང་གི་མེད་འགྲོ། དེ་ཕེབས་ཡོང་གི་ཡོད་རེད་ཟེར། དགའ་ལྡན་ཁྲི་པ་དེ་ཚེམ་མ་རོང་རོང་ལ་གཅིག་ཡོད་འདྲ། ཚེམ་རོང་རོང་ཞིག་ཨ་ནི་དགའ་ལྡན་ཁྲི་པ་ཕེབས་ནས་སུ་ཕེབས་ཡོང་གི་ཡོད་རེད་ཟེར། ཨ་ནི་ཁོ་རང་གི་དགེ་རྒན་གཅིག་ཡོད་ས་རེད་འདུག་ཨ། འདིས་ཁོ་ལ་ཡང་གཅིག་འགྲེལ་བཤད་རེ་ཞུས་འདྲ། འོ་ད་འདི་དགའ་ལྡན་གྱི་ཁྲི་རིན་པོ་ཆེ་རེད། དཔེ་མི་སྲིད་རྩ་ཆེན་པོ་རེད་ད། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་རྒྱལ་ཚབ་དཔེ་བསམ་གྱིས་མི་ཁྱབ་པ་ཞིག་རེད་ད་ཟེར་ལབ་དུས་ཏོ་སྐྱབས་སུ་མཆི་ཟེར། ད་གདོང་དེ་ཡར་ཙིར་བལྟས་ཤིག་ཨ་ཙི། ཁ་དེ་ནི་ཙི་ཙིའི་ཁས་ཟེར་རེད་ཟིག་ཟེར་བ། ད་ཅིག་དངོས་གནས་ཅིག་གཟུགས་ལང་ཚོ་གི་ཆ་ནས་ཆ་མཚོན་པ་ཡིན་ན་ཡང་དགོས་ཡ་ཞིག་རེད་འདུག་ག་ད་དེ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་དེ་ང་ཚོ་འདྲ་རེད་ད། ང་ཚོ་ད་ད་རེས་ཀྱི་སྐྱེ་བ་འདི་ད་ང་ཚོ་གལ་ཆེ་ནས་བྱེད་ཡ་ཁེ་ཡོད་མ་རེད་བ། ཨ་མ་ནས་སྐྱེས་ཚར་རེད། ད་ང་ཚོ་གལ་གདོང་ལ་བུ་ལོན་རྒྱག་ནི་ཡོད་མ་རེད། གདོང་ལ་བདག་པོ་རྒྱག་ནི་ཡོད་མ་རེད། ག་གེ་བྱེད་ཡ་བསྡད་ཤི་མ་ད་ཁོ་དེ་འདྲས་ཅིག་རེད། ཡག་པོ་ཡིན་ནའི་སྐྱེ་རྒྱུ་རེད། སྡུག་ཅག་ཡིན་ནའི་སྐྱེ་རྒྱུ་རེད། ཁོ་ཐབས་ཤེས་མེད་པའི་བཟོ་ཆགས་ཚར་རེད། ད་ཡིན་ན་ཡང་ང་ཚོ་སྐྱེ་བ་ཕྱི་མ་དེ་ཡག་པོ་ཅིག་ཅིག་ཕ་གི་གཟུགས་ལང་ཚོ་ཡག་པོ་མཚར་པོ་ཡག་པོ་ཅིག་ལ་ཁོ་ཡོང་གི་འདུག་ན་ནི། ཨང་ཀི་དང་པོ་དེ་ག་རེ་དགོས་རེད་ཟེར་ལབ་འདུག་དོ། བཟོད་པ་སྒོམ་དགོས་རེད་ཟེར་ནས། འོ་སྐད་ཆ་དེ་རེད་ད། སྐད་ཆ་དེ་རེད། ཁོག་པ་ཆེ་ཙམ་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད། ཁོག་རྒྱ་ཆེན་པོ་བཟོད་པ་སྒོམ། གནས་ཚུལ་ག་རེ་ཡིན་ནའི་ལས་ད་ཤུང་དུང་ཤུང་རུ་གཅིག་གི་ཐོག་ནས་སྡོད་ཐུབ་མཁན་བྱུང་ན། སྐྱེ་བ་ཕྱི་མ་ལ་ཡང་གཟུགས་པོ་ཡང་ཡག་པོ། བྱས་པ་ལེགས་པོ། མི་སུས་བལྟས་ན་ལས་ཡིད་དུ་འོང་བ་ཡག་པོ་ཞིག་མཐོང་དགོས་རེད། འོ་ད་ཁོ་གཅིག་མདོག་ལང་ཚོ་ཡག་པོ་ཕུན་སུམ་ཚོགས་པོ་ཆགས་ཡག་གི་རྒྱུ་ཨང་ཀི་དང་པོ་དེ་བཟོད་པ་སྒོམ་ཡག་དེ་ཡིན་གསུངས་པ་རེད་ད། ད་ད་རེས་གཅིག་བཟོ་ལྟ་ཅིག་ཨོ་ཙི་བྱས་གཟུགས་པོར་བྱས་བྱས་ཡག་ཨོ་ཙི་ཅིག་ཡོད་པ་ཆགས་བྱས་ན་ལས། ད་རེས་ང་ཚོ་དཔེ་སྤྲོ་ཐུང་ཐུང་བྱས་སྣ་ཁུང་དུམ་དུམ་ཆགས་རྩེ་རག་པོ་བྱས། ད་བལྟས་ཚེ་འགྲོ་ས་མེད་དུ་འཇོག་སུ་ཞིག་བལྟས་ན། ཨ་ནི་མ་འོངས་པ་ལ་སྐྱེ་ས་རེ་ཉག་རེད། རེ་ཉག་ཟེར་དེ་མི་སུས་བལྟས་ན་ལས་འདི་དགའ་སྣང་བྱེད་ཉིན་མི་འདུག་ཨང་། ཞེད་སྣང་དངངས་སྐྲག་སྐྱེ་ཡོང་པས་མ་གཏོགས་གཅིག་གིས་ང་ཚོའི་ཨ་ཁུ་ཡིན་ན་ཟེར་གྱི་ཡོད་པ། ད་སུའི་ཨ་ཁུ་ཡིན་ན་ཡང་ཧ་གོ་ཡ་མ་བོད་པ་ལ་འདི་འདྲ་ཤོར་གྱི་ཡོད་རེད། ཨ་ནི་ཉུང་ཉུང་རེད། ཨ་ཁུ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཨ་ཁུ་ཨ་ཁུ་ཡིན་ན་ཟེར་གྱི་ཡོད་པ་དེ་ཨ་ཁུ་ཡིན་ན་ཞིག་འདུག་ཟེར་བྱས། འོ་ད་འདི་འདྲ་ལ་སྐྱེ་བ་ལེན་གྱི་རེད་གསུངས་པ་དང་མདོག་མི་སྡུག་པ་ཞེ་པོ་ཅིག་མི་སུས་བལྟས་ན་ལས་ཅིག་ཞེད་སྣང་དངངས་སྐྲག་ལ་སྐྱེ་ཡོང་ཡག་བཟོ་འདྲ། དེ་འདྲ་ལ་སྐྱེ་བ་ལེན་གྱི་རེད་གསུངས་པ་རེད། ད་ང་ཚོ་དུད་འགྲོ་ལ་འདུག་ཨ། དཔེར་ན་བོང་ཀུ་སུ་འདྲ་ལ་ཕར་བལྟས་དུས་མདོག་ངན་པ་ཞེ་པོ་འདུག་ད་གདོང་ལ་བལྟ་ཡོད་མ་རེད། གཟུགས་པོ་ལ་མ་བལྟ་མ་རྐང་མ་ལག་པ་ཐོག་བལྟ་མ་ག་པར་ལྟ་ག་ཕྱིན་ནས་ལས་འདི་ངོ་དེ་ཡག་པོ་འདུག་ས་ཅི་ཡོད་མ་རེད། ད་ང་ཚོས་ཅིག་ཤང་ས་འདི་དང་གླང་གི་སྲས་དང་གདོང་མ་བལྟས་འདི་དང་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་པ། ཅིག་ཡིད་དུ་འོང་རེད་པ། ཁྲ་ཅིག་ཅིག་རེད་ཅིག་མདོག་ཁ་པོ་ཞེ་པོ་ཅིག་འོ་དེ་བཟོད་པ་སྒོམ་པའི་འབྲས་བུ་ཡིན་གསུངས་ཤག་ད་མདོག་མི་སྡུག་པ་ཆགས་ཤག་རེད་པ། མདོག་མི་སྡུག་པ་ཆགས་དེ་ག་རེ་ཆགས་དེ་རེད་ཟེར་ན། ཁོང་ཁྲོ་ཚ་པོ་བྱེད་ཀྱི་འདུག་ཡ་དེ། སྤྲོ་ཐུང་ཐུང་བྱེད་ཀྱི་འདུག་ཡ་དེ། སྤོ་སུ་སུ་བྱེད་ཀྱི་འདུག་ཡ་དེ། ཏོག་ཙམ་ཏོག་ཙམ་འགྲོ་ས་མེད་པ་བྱས་བྱས། ལམ་སང་ལམ་སང་ཅིག་འཁྲུག་འགྲོ་ཉིན། འོ་འདི་འདྲ་བྱེད་ཀྱི་འདུག་ཡ་དེ། ད་སྐྱེ་བ་ཕྱི་མ་ལ་མདོག་མི་སྡུག་པ་ཆགས་ཀྱི་རེད། ད་ལྟ་ཕ་གིར་ཅིག་མི་སུ་དང་སུ་ཡིན་ན་ལས་ཕ་གིར་བལྟས་ཡིན་པའི་ཁ་ཐུག་ལ་ཡང་སུའི་སྣང་བ་ལས་མ་འགྲོ་བ་ལྟ་བུ་ཅིག་གི་གཤིས་ཀ་ཅིག་བསྟན་བསྡད་དུས་དང་མ་འོངས་པ་ན་ལས་འབྲས་བདེན་པའི་སྟོབས་ཤུགས་ཀྱི་ཆ་ནས་འོ་ད་མདོག་སྡུག་ཅག་ཞེ་པོ་ཅིག་ལ་སྐྱེ་འགྲོ་གི་ཡོད་རེད་ཤེས་ནས་འོ་ད་དེ་ཅིག་ད། ད་ང་ཚོ་གཟབ་གཟབ་ཞུ་དགོས་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སྤྱིར་མི་ལུས་ལེན་དེའི་ནང་ནས་དཔེ་བླ་མ་ལམ་རིམ་པ་ལྟ་བུ་ཅིག་གི་ཞབས་ཟིན། ང་ཚོ་སོ་ཐར་པའི་སྐོར་འགྲིག་གི་མི་འདུག་ང་ཚོ་ལྟ་བུ་ཅིག་ལ་ཆ་མཚོན་ད་འབོར་ཞོར་དང་སྦྲགས་ནས་ཅིག་ཕྲན་བུ་རེ་ཞུས་པ་ཡིན་ན་ང་ཚོ་ལྟ་བུ་ཅིག་ཆ་མཚོན་ན་ལོ་15་ནས་ཅིག་རྒན་རིན་པོ་ཆེ་སྐུ་མདུན་ལ་དཔེ་ཆ་རག་པ་རེད། རེད་མ་རེད་ག་ཚད་ཟིན་ནས་མ་ཟིན་ནས་ང་ཚོ་ལོ་15འི་ཁ་ཐུག་ལ་ག་པར་བསྡད་ཞུས་ནས་ཧ་མི་གོ། ང་ཚོ་ལོ་15འི་ཁ་ཐུག་ནས་རྒན་རིན་པོ་ཆེ་སྐུ་མདུན་ལ་དཔེ་ཆ་རག་ཚར་རེད། འོ་དེ་འདྲ་རེད། ཁོ་སྤུ་གུ་ཆུང་ཆུང་ཡིན་ནའི་ལས་ཁོ་ཕར་དེ་རུ་ཡོང་དུས་དུ་ག་འདྲ་བྱས་ན་ཡང་ཕྲན་བུ་འགྲིག་གི་མི་འདུག་ག་སོ་ཐར་པའི་སྐོར་སུ་ཐུག་པ་བལྟས་དེ་དུས་དུ་ག་འདྲ་བྱས་ན་ཅིག་འགྲིག་གི་ཡོད་མ་རེད། འོ་ད་སྐྱེ་བ་ཕྱི་མ་དེ་ཡར་ཅིག་ལེན་ཡིན་པའི་ཁ་ཐུག་ལ་གཟུགས་ལང་ཚོ་ཡིན་ནའི་འདྲ་འདུག་ཅིག་ཡོན་ཏན་གྱི་ཆ་ནས་ཡིན་ནའི་འདྲ་འདུག་བླ་མ་དགེ་བཤེས་ཀྱི་ཡིན་ནའི་འདྲ་འདུག་གང་གི་ཆ་ནས་ཆ་མཚོན་ན་ལས་ཕུན་སུམ་ཚོགས་དག་པོ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཡང་ང་ཚོས་བཟོད་པ་སྒོམ་དགོས་ཀྱི་ཡོད། འོ་སྤྲོ་ཐུང་ཐུང་བྱས་ཁོང་ཁྲོ་ཚ་པོ་བྱས་དེ་འདྲ་བྱེད་ཀྱི་བསྡད་ན། མ་འོངས་པ་ན་མདོག་མི་སྡུག་པ་སྡུག་ཅག་ཞེ་པོ་ཆགས་འགྲོ་གི་རེད། མདོག་ངན་པ་ཞེ་པོ་ཅིག་ལ་སྐྱེ་བ་ལེན་འགྲོ་གི་རེད་ཞེས་ནས་འོ་ད་དེ་གསུང་གི་ཡོད་ད། ད་ང་ཚོ་ད་གིན་ཏང་གིས་ག་རེ་བཤད་སོང་ཟེར་དུས་དབང་ཐང་ཆེན་པོ་དགོས་རེད་ཞེས་འདི་ཅིག་ཟེར་སོང་ང་། དབང་ཐང་ཆེན་པོ་སུ་དང་མི་སུ་སུ་ལ་གཅིག་ཡོད་རེད། འདིའི་དབང་ཆ་འདི་ལུང་པའི་ནང་ནས་མི་གང་གས་བདམས་བྱས་དབང་ཆ་སྤྲད་ཤོར་རེད་འདི་ཟེར་གྱི་ཡོད་མ་རེད་ད། མི་སུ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 ་ལ་གཅིག་ཡོད་རེད། ཁ་ཆེ་དབང་ཐང་ལ་བལྟས་ཚུལ་ཡོད་དེ་ཀྱང་དཔེར་ན་སྤུ་གུ་ཡིན་ནའི་ལས་ཁྱད་མཚར་ཡོད་ད། ཕ་མ་སོ་སོ་སྤུ་གུ་གཅིག་ལ་ཕར་བལྟས་དུས་ཁྱད་མཚར་ཡོད་རེད། སྤུ་གུ་ཁ་གཅིག་སྟོབས་ཆེར་ཅིག་དང་གཅིག་དོ་ག་རེ་ནས་ལས་གཅིག་ཟ་ཁ་ལ་མོར་ཞིག་དང་ཁ་དྲོ་སར་ཞིག་ཁ་ཐུག་ལ་ཡ་ཏག་ཏག་ཁུ་དེ་སླེབས་དུས་ཉིན། ད་སྤུ་གུ་ཁ་གཅིག་ལ་ཡ་ཆེད་མངགས་གྲ་སྒྲིག་རེ་ཅིག་བྱས་བྱས་སྟོབས་ཆེར་གྲ་སྒྲིག་བྱས་གཅིག་བྱས་སྐད་རེ་རྒྱབ་ཕྱིན་ན་ཡང་ད་ལྟ་ལྟ་ལ་མཐོང་དགོས་ཉིན་སོ་ཆགས་བྱས་སྤུ་གུ་སོ་སོ་ལ་གཅིག་ཟ་ཁ་ཡོད་དེ་མེད་ད་ཁ་ཆེ་དབང་ཐང་གི་ཐོག་ནས་གཅིག་ཡོད་རེད་དེ། ག་འདྲ་བྱས་ནས་འགྲིག་གི་མ་རེད། ད་ང་ཚོ་ནམ་རྒྱུན་ཁ་སྐད་ལ་ཡང་བེད་སྤྱོད་བཏང་འདུག་ཨ་ཁ་དྲོ་པོ་ཟེར་དེ་རེད་པ། ཚིག་དེ་བེད་སྤྱོད་བཏང་གི་ཡོད་རེད་པ། ང་ཚོ་དཔེ་ཆ་ནང་ལ་ད་ལྟ་དེ་རྗེ་རིན་པོ་ཆེ་ནས་གསུངས་ཡོད་འདུག་དབང་ཕྱུག་ཟེར་དེ་རེད། ད་དབང་ཐང་ཕུན་སུམ་ཚོགས་པ་ཡོད་དུས་འཇོག་ཟེར། ཨ་ནི་སུ་དང་སུ་ཡིན་དེ་ལས་ཁོ་ལ་གཅིག་བརྩི་དགོས་ཉིག་སུ་རེད། ཁོ་ལ་གཅིག་སྡུག་དགོས་ཉིག་སུ་གཅིག་ཆགས་བྱས། དཔེར་ན་ང་ཚོ་ལུང་པའི་ནང་ལ་མི་ཁ་ཤས་དེ་འདྲ་འདུག་གོ། ཁོ་མི་སུ་གཅིག་གིས་འདི་ལུང་པའི་འགོ་ཁྲིད་ལ་བསྐོས་ཤིན་ཀྱང་མ་རེད་ཁེ་ཁེ་མ་རེད་དེ། ཁོས་སྐད་ཆ་རེ་རེ་བཤད་འདུག་ད་སུ་ཡིན་དེ་ལས་དེ་གཅིག་ཆ་བཞག་དགོས་ཉིག་སུ། ང་ཚོ་ནང་ཚགས་དཀྱིལ་ལ་ཕར་ཚུར་འདི་གསུང་གི་འདུག་ག་ཟེར་ནས་མི་གང་གས་མི་དེ་ཡིད་ཆེས་རེ་བྱས་ཞེས་ཞུ་དགོས་ཉིག་ད་ཁ་ཤས་ཀྱིས་དཔེ་གཅིག་སྐད་ཆ་རེ་རེ་ཞུ་གོ་ན་རེ་རེ་སྐད་ཤེས་ན་ལས་ཡིད་ཆེས་བཅས་མ་བྱེད་ཉིན་སྤྲད་ཡོད་རེད་པ། འོ་ད་དེ་ཡིན་ན་མིན་ན་གང་ཞིག་དེའི་ཟེར་གྱི་འདུག་ག་ཟེར་ནས་ཁྱད་མཚར་ཞེ་པོ་ཅིག་དེ། འོ་དེ་ལ་ཁ་ཆེ་དབང་ཐང་ཟེར། སུ་སུའི་སྐྱེ་བ་སྔ་མའི་ལས་བསགས་སྟངས་དང་དེ་འདྲ་གི་ཐོག་ནས་ད་དེ་ཡག་པོ་ཞིག་ཡོང་དགོས་ཀྱི་འདུག་ན། ད་རེས་ང་ཚོས་མི་གཞན་དག་ལ་ཕར་བརྙས་བཅོས་ཞུ་གི་འདུག་ཡག་སོང་འདྲ་ད། དབང་ཡོད་ཞུ་གི་འདུག་ཡག་སོང་འདྲ་ད། ཨ་ནི་སོ་སོའི་ཁྱིམ་ཚང་ལ་ངས་བདག་ཉིད་ཤེས་ཞིག་ད་ཞུས་ཡིན་པ། ང་ཚོ་དེ་རིང་ཁ་སང་མི་སུ་དང་སུ་ཡིན་ན་ལས་དཔལ་འབྱོར་ཡར་ཁྲ་ལ་ཕྲན་བུ་ཏོག་ཙམ་ཅིག་སོ་སོའི་སྦྱིན་པའི་འཕེལ་ཤུགས་ཟེར་ནའི་འདྲ་བླ་མ་དཀོན་མཆོག་བཀའ་དྲིན་ལ་བརྟེན་ནས་ང་ཚོ་ཕྲན་བུ་ཡར་དྲག་འགྲོ་བསྡད་པའི་དཀའ་སྡུག་དེ་ཁྱིམ་ཚང་ནང་ལ་ཡང་ཅིག་འདུག་ལས་ཀ་བྱེད་མཁན་སུ་ལས་ད་མིང་དང་དཔའ་མོ་བཏགས་ཤོག་གཟབ་གཟབ་གནང་ལ་ཨ། ངས་ཞེ་དྲག་ཞུ་རྒྱུ་བྱུང་ང་། ཁྱེད་རང་ད་ཅིག་གནས་སྐོར་ལ་ཕེབས་རྩེ་སྐོར་ལ་ཕེབས་ཡག་ཐག་ཆོད་གནང་གི་ཡོད་དེ་དགེ་རྩེ་གང་ག་དཔའ་མོ་དེ་ལ་ཅིག་ཁ་ཏ་བཀོད་པ་བཏང་དང་དཔའ་མོ་དེ་ལ་ཐུབ་ཚོད་བཏང་དང་དཔའ་མོ་དེ་ལ་མཐུན་ཆུང་ཤོད་དང་དེ་འདྲས་ཀྱི་སྟེང་ནས་འཕྲོ་བརླག་བཏང་ངོ་ཨ། གཟབ་གཟབ་གནང་ཞུ་ལགས། ང་ཚོས་དཔའ་མོ་མང་མང་ཞིབ་མོས་ཏིག་ཙམ་གནོན་མེད་རེ་བརྒྱབ་ནས་རྒྱ་རྒྱག་དགོས་རེད་པ། ཇ་ར་ཅིག་ཅིག་བཟོས་ཡོང་དུས་དང་མང་ཏིག་ཙམ་ཆེན་པོ་རེ་བཟོས་ཤིག་ན་ལས་ཇ་བཟོ་སྟངས་སྡུག་པོ་ཞིག་འདུག་ཟེར་ནས་ཡང་ལམ་སང་ཅིག་ལབ་དགོས་རེད་པ། ཁ་ལག་སྣུམ་མང་ཙམ་རེ་བླུགས་དུས་ན་ལས་ཅིག་རྒྱག་རེ་རྒྱག་དགོས་རེད་པ་ད། ཨ་ནི་གོ་ལ་མ་གོ་དེ་དགེ་རྩེ་འཕྲོ་བརླག་གཏོང་སྙིང་སུ་བྱེད་དེ་འོ་དེ་ཅིག་ཉག་ཆད་བསྡད། ད་མི་སོ་སོ་མི་ཁ་ཤས་མི་ཡང་ཡག་པོ་ཞིག་འདུག་ཨ། སོ་སོའི་ཁྱིམ་ཚང་ནང་གི་མི་ནང་བཞིན། མ་གཞི་ལས་ཀ་བྱེད་གང་ག་བྱེད་དགོས་དེ་སེམས་ཀྱི་ནང་ནས་དཔེ་མཐོང་གཅིག་པ་གཅིག་རྐྱང་རང་བཞག་དུས་ཡིན། ད་ཁ་ཤས་ཅིག་ཁ་ནས་མཁས་པ་ཞིབ་བྱས་སེམས་ཀྱི་ནང་ནས་དཔེ་གཡོག་པོ་གཡོག་རྐྱང་རང་གི་མཐོང་བཞག་བྱེད་དུས་ཡིན་འདྲ་རེད་པ། གཡོག་པོ་རང་གི་དཔེ་བསམ་སྟངས་བྱེད་དུས་ཡིན་འདྲ། འོ་ད་དེ་ཚོ་འདྲའི་མགོ་ལོག་ཏོག་ཙམ་ཡོད་རེད་ད། དེ་སོགས་ད་ང་ཚོ་མི་ལ་ཐུབ་ཚོད་བཏང་དུས་ཡོད་སོང་འདྲ་ད། སོ་སོའི་དོན་དག་ལ་མི་ཕ་གི་ཅིག་ལས་ཀ་ལ་བཀྲ་མ་དང་བསྐུལ་དུས་ཡག་སོང་འདྲ། ཨ་ནི་ཁོ་ལ་མཐུན་ཆུང་བཤད་དུས་ཡག་སོང་འདྲ། འོ་དེ་ང་རང་ཚོ་སོ་སོའི་ཁ་ཆེ་དབང་ཐང་རྫོགས་ཡག་གི་ལས་ཨང་དང་པོ་དེ་འོ་དེ་རེད་ད། ད་མི་ཚུར་ཉང་ཕར་ཕྱོགས་ལས་ཅིག་དོན་མི་རྩེ་སྐོར་གླིང་སྐོར་རེ་དེ་འདྲའི་གི་ཆོས་ཀྱི་ཐོག་ནས་ཡོན་ཏན་གྲངས་བྱ། ཡང་ན་མི་དོན་རྟོགས་པ་རེ་དེ་འདྲའི་གི་ཐོག་ནས་མི་ཅིག་ཁྲ་ལ་ཕྲན་བུ་གྲངས་བྱུང་། སེམས་ཀྱི་ནང་ནས་ཕ་གིའི་ཅིག་ཁྱིམ་ཚང་ནང་གི་མི་རང་ཡིན་བསམ་བསམ་ལ་ཅིག་གི་ཐོག་ནས་བསམ་བློ་བཏང་པས་མ་གཏོགས་ཅིག་གིས་ཅིག་པ། ཨ་ནི་ག་གེ་ཅིག་གི་ཐུབ་ཚོད་ཀྱི་སུ་ནས་ད་ཅིག་མ་བརྙས་བཅོས་ཀྱི་སུ་ནས་ག་གེ་མེད་པ་ཅིག་གི་ཐོག་ནས་དོན་དག་རྡོག་རྡོག་བཤད་སོང་ན་མི་འདྲ་འདྲ། མི་ཡིན་པ་གཅིག་གྱུར་ཅིག་གི་སྟེང་ནས། དེའི་ཚོར་བ་མཉམ་དུ་སྐྱེ་ཅིག་བྱུང་ཡག་ཅིག་བྱུང་ན་ནི་དགེ་རྩ་འཕྲོ་བརླག་གཏོང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ངས་མ་ཉར་རྩ་བ་ཉིད་ནས་ཞུ་གི་མེད། ད་མི་དེ་ཉར་མ་ཉར་སོ་སོའི་དཔལ་འབྱོར་ལ་ལྟ་རྒྱུ་རེད་དེ། ང་ཚོ་གཟབ་གཟབ་གནང་དགོས་རེད། གཟབ་གཟབ་ཞེ་པོ་གནང་དགོས་རེད། འོ་དེ་འདྲས་ལ་བལྟས་བྱས་ང་ཚོ་དགེ་རྩ་འཕྲོ་བརླག་གཏོང་ཡག་དེ་ཉེན་ཁ་ཆེན་པོ་རེད། ཧ་ལས་པའི་ཉེན་ཁ་ཆེན་པོ་རེད། ང་ཚོ་ནམ་རྒྱུན་ཕར་ཚུར་དེ་ཤི་དུས་གཅིག་ཉོ་ཤོག་ད་ཟེར་བ་ཆེ་དཔེ་གཅིག་ལས་ཀ་བྱེད་ཀྱི་ཅིག་གྲོང་གསེབ་ནས་གཅིག་སྐད་གཏོང་ཤོག་ད་འགྲིག་གི་རེད་ཟེར་གླ་སྟེར་ན་འགྲིག་གི་འདུག་ཟེར་སུ་ལས་དེ་འདྲས་ལབ་ཀྱི་དེ་ནས་ཁྱད་མཚར་ཆགས་འགྲོ་གི་ཡོད་རེད་པ། མི་རེད་བ། ཕ་གི་ག་ཚད་མ་རེད་མ་རེད་ཟེར་ན་ལས་དལ་འབྱོར་གྱི་ལུས་རྟེན་རེད། ཁོ་ལ་བདེ་སྡུག་གི་ཚོར་བ་ཡོད་རེད། བསམ་བློ་ནང་ལ་སྐྱིད་མ་སྐྱིད་ཀྱི་སྐད་ཆ་བཤད་ཆོག་གི་རེད། འོ་ད་དེ་ང་ཚོ་དགོངས་བཞེས་གནང་ཤོག་ཨ། གཟབ་གཟབ་གནང་ཤོག་ཨ། ཁ་ཤས་འོ་དེ་འདྲས་འདུག་ནང་གི་པགས་མོག་ལ་སྡང་ང་ཅིག་ཡོད་རེད། ཕྱི་ལོགས་ལ་འདུག་ཨ་ཅིག་གནས་མཇལ་རེད་དེ་འདྲས་ལ་འགྲོ་རྒྱུ་དགོས་པ་ཅིག་འདུག་ཆོས་ཀྱི་ཐོག་ལ་ཅིག་ཁ་སྤོ་སྐྱིད་ཚང་ཅིག་འདུག་དོན་དངོས་རྡོག་རྡོག་དཔེ་ཁྱད་མཚར་ཞེ་པོ་ཅིག་ལག་ལེན་ལ་ཁ་ཁྱེར་ལྟ་རྒྱུ་མེད་དུས་དེ་འདྲས་ཡོང་བསྡད་ཀྱི་འདུག་ག་ཚེ་འདི་རང་རེད་མ་གཏོགས་ཅིག་སྐྱེ་བ་ཕྱི་མ་དང་འགྲོ་ས་དམྱལ་བ་མ་གཏོགས་ད་ག་གེ་རེ་བ་རྒྱག་མེད་རྒྱུ་དེ་འདྲས་ཡོད་རེད་ད། ཁ་ལ་སྡོད་རྒྱུ་ཡོད་མ་རེད། ད་ག་ས་ག་ལ་དཔེ་ཅིག་དེ་འདྲས་བྱས་བསྡད་ཀྱི་འདུག་ག་འོ་དེ་ང་ཚོ་དེ་ད་ལྟ་ང་ཚོ་དབང་ཆེན་པོ་ཆགས་དགོས་ཀྱི་འདུག་ན། ང་ཚོ་མི་ལ་གུས་ཞབས་བྱེད་ཡག་དེ་རེད། ད་དཔེ་མི་ལ་གུས་ཞབས་བྱེད་ཟེར་ལབ་དུས་ད་དཔེ་དེ་སོ་སོའི་ཅིག་ཟ་རྒྱུ་འཐུང་རྒྱུ་གང་ག་མི་ལ་ཕར་སྤྲད་བྱས་དུས་དེ་ཟེར་གྱི་ཡོད་མ་རེད་ད། ཉམ་ཆུང་བྱེད་ཟེར་ཡག་དེ། ང་རང་ཚོ་བོད་ལ་ཡང་ང་རང་ཚོ་ཆུང་ཆུང་སྐབས་ནས་དྲིན་ཆེན་ཕ་མའི་བསླབ་བྱ་ལ་ཡོད་བ། ཉམ་ཆུང་བྱེད་དང་བརྟན་གྱི་རེད་ཟེར་ནས་ལས་ཀ་ག་རེ་ཡིན་ན་ལས་ཉམ་ཆུང་གི་ཐོག་ནས་བྱེད་ཤོག་ད་གནས་ཚུལ་ལ་ཐོག་ཅེས་ཡོད་མ་བརྟན་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས། ད་དཔེ་ཀྲོག་ཀྲོག་བྱས་འདྲ་མ་འདྲ་ཞེ་པོ་ཅིག་གི་དུས་ད་བརྟན་པོ་རྒྱུ་ནི་ཡོད་མ་རེད་ཟེར་ནས། དེ་ང་ཚོ་དྲིན་ཆེན་ཕ་མས་ཆུང་ཆུང་སྐབས་ནས་བཀའ་སློབ་གནང་དུས་ང་ཚོ་བོད་པ་ཚོའི་ཁ་རྒྱུན་ལ་ཡོད་ད། ཉམ་ཆུང་ཉམ་ཆུང་ཟེར་ཞིག་ང་ཚོ་བསམ་བློ་ཐོངས་ད། ད་ང་ཚོ་སྤྱི་སྤྱོད་རླངས་འཁོར་དེ་འདྲ་ན་ཡང་འགྲོ་སྡོད་པའི་ཁ་ཐུག་ལས། སོ་སོ་ལས་མི་གཞན་དག་ཅིག་གི་ཕུ་ནས་ཚུར་ཉམ་ཆུང་གི་ཐོག་ནས་འདིར་བཞུགས་ཕ་གིར་བཞུགས་བཤད་བྱས་ཅིག་རྣམ་འགྱུར་ཞིག་བསྟན་བྱས་རྒྱས་ཚིག་ཚིག་བསྟན་བྱས་ཅིག་བྱེད་ཀྱིན་འདུག་ན་དགའ་པོ་ཞིག་འདུག་ག་སོང་བསོད་ནམས་བསགས་སོང་ང་། ད་སོ་སོས་ད་ནང་བཞིན་མི་གཞན་དག་ལ་ཕར་འདུག་བྱེད་ཤོག་ད་ཕར་ཕྱོགས་དགའ་པོ་ཡོང་གི་རེད་པ། ཚུར་ཕྱོགས་དེ་རྐུབ་བཀྱག་གི་འཁྲིས་དེ་དཔེ་སྤོ་ཀྱེ་ཀྱེ་བྱས་དཔེ་གང་དེ་ལས་སུ་བྱས་བསྡད། ཚུར་ཕྱོགས་དེ་སྤོ་ཀྱེ་ཀྱེ་བྱས་གང་དེ་ལས་སུ་བྱས་སྡོད་ད། ཡང་མ་འགྲོ་དུས་ཐུག་ནི་ཐུག་གི་རེད་ན་གང་ཚང་ཆོད་ནས་བང་སོ་ནས་འཇུ་རེས་རྒྱབ་པས་མ་བྱུང་། དེ་དཀའ་ལས་ཁག་པོ་འདུག་བ། འོ་ད་དེ་དང་དབང་ཆེན་པོ་ཆགས་ཡག་གི་རྒྱུ་མཚན་དེ་དེ་རེད་ད། ད་ང་ཚོ་མི་ལ་ཉམ་ཆུང་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་དགོན་པ་གྲྭ་ཚང་ནང་སྡོད་མཁན་དེ་དེ་བས་ཀྱང་གཟབ་གཟབ་གནང་དགོས་རེད། ང་ཚོ་གྲྭ་པ་གཅིག་གྲྭ་པ་ཨ་ནི་ལས་ཡང་དགེ་ཚུལ་སློང་སྒྲུབ་སྟངས་ཀྱི་རིམ་པའི་གི་སྟེང་ནས་བསླབ་པ་རྒན་གཞོན་ཟེར་སྐད་ཆ་བཤད་ཆོག་གི་རེད་པ། དེ་བས་ཀྱང་གཟབ་གཟབ་གནང་དགོས། དེ་འདྲས་ཅིག་རྒན་གཞོན་གྱི་ད་དེ་ང་ཚོ་ད་ག་བཤད་ཀྱོག་མ་རེད་ད། བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བ་ཟེར་བཅོམ་ལྡན་འདས་ཀྱི་ཞལ་དྲོན་མོ་རང་ནས་མར་གསུངས་ཞུ་ཀྱོག་གི་ང་ཚོ་གྲྭ་པ་ལ་ཡང་རྒན་གཞོན་གོ་རིམ་སྐོར་ད་ཟེར་ནས་དེ་ཞེ་པོ་གསུངས་བསྡད་ཀྱི་ཡོད་རེད་པ། ཨ་ནི་ཚོ་ལ་གཅིག་པ་གཅིག་རྐྱང་རེད། ང་ཚོ་253་འགྲེལ་བཤད་མར་རྒྱག་ཡོང་དུས་ད་དེ་ཞེ་པོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་པ། ང་ཚོ་མི་ལ་གུས་ཞབས་བྱེད་དགོས་རེད། ཉམ་ཆུང་བྱེད་དགོས་རེད། ད་མི་ལ་གུས་ཞབས་བྱས་ཉམ་ཆུང་བྱས། ང་ཚོ་དེ་འདྲ་མི་འདུག་གས་ཡ། གྲོང་ཚོ་ནང་ལ་ཡིན་ནའི་འདྲ་དགོན་པའི་ནང་ལ་ཡིན་ནའི་ལས་དེ་འདྲ་འདུག་གོ། འགོ་ཁྲིད་དེ་འདྲ་ཁག་ཅིག་གིས་ཅིག་དགོན་པའི་ནང་ལ་ཡིན་ནའི་ད་ག་རེ་ཤག་འགོ་ཁྲིད་དེ་འདྲ་ཁག་ཅིག་གིས་མར་འོག་གི་གྲྭ་པ་ཚོ་ལ་མར་ལས་ཀ་བསྐུལ་ཡོང་དུས་ཏོག་ཅིག་སྐད་ར་ཅིག་ཞེ་པོ་ཅིག་བཏང་དུས་ཏོག་ཁོ་ཉན་ལེ་མ་ཉན་བྱེད་ཀྱི་འདུག་ག། ཨ་ནི་ཐེ་བ་ཁོ་ར་སྐད་ཆ་རྒན་སྐུ་མཁྱེན་ཐུགས་རྗེ་ཆེ་ཕ་གིར་ཅིག་འགྲོ་རོགས་ཟེར་ལགས་སོ་ལགས་སོ་ཅིག་འགྲོ་ཁྱེར་གྱི་འདུག་ག། མིས་ཐེ་བ་ཅིག་ཉམ་ཆུང་བྱས་ཅིག་ད་ད་ཡ་དེ་ཨ་དེ་ཐེ་བ་ཅིག་གི་རེད་ཟེར་ས་རེད་དྲན། ཕ་ནས་ཚུར་ཡོང་ལ་མི་ལ་ལགས་སོ་ལགས་སོ་ཅིག་ང་ག་པར་འགྲོ་དགོས་རེད་ཟེར་ལབ་ཡ་དེ་ག་ལས་འགྲོ་ཅིག་འདུག་ག། ཕ་ནས་ཚུར་སྦོམ་པོ་བྱས་དུས་ཕར་ལས་སྦོམ་པོ་ཏིང་གི་དེ། དེ་ཁྱད་མཚར་ཤོས་རེད། ང་ཚོའི་གཤིས་ཀའི་ཁྱད་མཚར་ཞེ་པོ་ཅིག་རེད། དེ་སོང་ད་ཅིག་དབང་ཐང་ཆེན་པོ་དང་དཔེ་མི་སྲིད་ཕུན་སུམ་ཚོགས་པ་ཡག་པོ་ཅིག་དགོས་ཀྱི་འདུག་ན། ཡིན་གཅིག་མིན་གཅིག་གི་ག་རེ་བྱེད་དགོས་རེད་ཟེར་ན་ཡོང་དུས་ད་ཉམ་ཆུང་བྱེད་དགོས་རེད་ཟེར་གལ་ཆེན་པོ་རེད།